སངས་རྒྱས་ཆོས་དང་ཆོས་ཀྱི་ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དང་པོར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཤིང་། འགྲོ་འདོད་སྤྱོད་པས་དུས་བཞི་འཇོམས་བྱེད་པ། བཅོམ་ལྡན་སེང་གེ་དེ་ལ་ཕྱག་འཚལ་ལོ། མཆོད་པའི་བདུད་རྩི་ཐུབ་པའི་དབང་པོ་ཡིས། རྒྱལ་པོའི་ཁབ་ནི་ཡངས་ཅན་བཀོད་བཤམས་པའི། བར་ཁྱིམ་དང་ནི་ཐེག་ཆེན་ཤེས་རིག་དང་། མཉན་ཡོད་གནས་སུ་རིམ་པར་གཤེགས་ལ་འདུད། མཉན་ཡོད་གནས་སུ་སྟོན་པ་མུ་སྟེགས་ཀྱི། སྟོན་པ་དྲུག་གི་ཆོ་འཕྲུལ་དྲན་པའི་ཕྱིར། བསྐལ་པ་དུ་མར་ཚོགས་པས་མངོན་སུམ་དུ། རྨད་བྱུང་ཆོ་འཕྲུལ་སྟོན་ལ་ཕྱག་འཚལ་ལོ། ཕྱེད་ཕྱེད་ས་རྒྱལ་སྤྱན་རས་གཟིགས་པའི་ཕྱིར། ཁྱིམ་སྲིན་ས་ལ་ཚུད་པའི་ལྗོན་ཤིང་གི། དཔག་ཆད་500ཁྱབ་པའི་ལོ་འདབ་ཀྱི། དྲི་རོ་སྐྱེ་བོའི་ཁྱིམ་ལ་ཕྱག་འཚལ་ལོ། ཕྱེད་གཉིས་དབུ་སྐྲ་ཡང་ནི་མཆོད་པའི་ཕྱིར། ཞལ་ཟས་ཆུ་ལས་རིན་ཆེན་སྦྱིན་པར་སྤྲུལ། ཁ་དོག་སྣ་ཚོགས་པདྨའི་འོད་ཟེར་གྱིས། དྲི་ཡིས་སྦྱིན་པར་མཛད་ལ་ཕྱག་འཚལ་ལོ། ཕྱེད་གསུམ་ཤུན་རྩ་དང་ནི་མཆོད་པའི་ཕྱིར། གཡས་གཡོན་གཉིས་སུ་རིན་ཆེན་རིགས་ལྔས་སྤྲུལ། རི་རྩེ་ལས་སྐྱེས་འབྲས་དང་རྩྭ་ལ་སོགས། མི་དང་དུད་འགྲོའི་ཁྱིམ་ལ་ཕྱག་འཚལ་ལོ། ཕྱེད་བཞི་ཨིནྡྲ་བྷཱུ་མི་མཆོད་པའི་ཕྱིར། ཕྱོགས་བཞིར་ཡུར་བ་བརྒྱད་ལྡན་རྫིང་བུར་སྤྲུལ། ཆུ་ཡི་སྒྲ་ལས་ཚད་མེད་བཞི་ལ་སོགས། ཆོས་ཀྱི་སྒྲ་སྙན་འབྱུང་ལ་ཕྱག་འཚལ་ལོ། ཕྱེད་ལྔ་ཚངས་ཆེན་གྱི་ནི་མཆོད་པའི་ཕྱིར། ཞལ་གྱི་སྒོ་ནས་འོད་ཟེར་སྣ་ཚོགས་ཀྱིས། འོད་དེས་རེག་པའི་སེམས་ཅན་ཐམས་ཅད་ཀྱི། ལུས་སེམས་བདེ་བས་ཁྱབ་ལ་ཕྱག་འཚལ་ལོ། ཕྱེད་དྲུག་ལི་ཙ་རྣམས་ཀྱི་མཆོད་པའི་ཕྱིར། སྟོན་པའི་མཐུ་ཡིས་འཁོར་གྱི་སེམས་ཅན་རྣམས། རབ་ཏུ་དགྱེས་ཤིང་སོ་སོར་སྨོན་ལམ་འདེབས། སྟོན་པའི་ཡོན་ཏན་བརྗོད་ལ་ཕྱག་འཚལ་ལོ། ཕྱེད་བདུན་ཤཱཀྱ་རྣམས་ཀྱི་མཆོད་པའི་ཕྱིར། སྟོན་པའི་མཐུ་ཡིས་འཁོར་གྱི་སེམས་ཅན་རྣམས། རྒྱལ་པོར་གྱུར་ཅིང་རིན་ཆེན་སྣ་བདུན་ལྡན། ཀུན་ཀྱང་སྤྲོ་བ་སྐྱེད་ལ་ཕྱག་འཚལ་ལོ། ཕྱེད་བརྒྱད་རྒྱལ་ཆེན་གྱི་ནི་མཆོད་པའི་ཕྱིར། སེང་གེའི་ཁྲི་ལ་གླང་ཆེན་སྒྲ་སྐད། སྲིན་པོ་ལྔ་དང་ཕྱག་ན་རྡོ་རྗེ་སྤྲུལ། མུ་སྟེགས་སྐྲག་བྱེད་ཁྱོད་ལ་ཕྱག་འཚལ་ལོ། སླར་སྐུ་ཆེ་བའི་ཆོ་འཕྲུལ་བསྟན་པ་ནི། ཕྱེད་དགུ་ཚངས་པའི་རྒྱལ་པོ་མཆོད་པའི་ཕྱིར། ཚངས་པའི་བར་དུ་ཁྱབ་པའི་སྐུ་སྤྲུལ་ནས། སྐུ་ལས་འོད་ཟེར་ཆེན་པོ་འབྱུང་གྱུར་པ། ཀུན་གྱིས་མཐོང་བར་མཛད་ལ་ཕྱག་འཚལ་ལོ། ཕྱེད་གསུམ་རྒྱལ་ཆེན་བཞི་ཡི་མཆོད་པའི་ཕྱིར། སྲིད་རྩེའི་བར་དུ་ཁྱབ་པའི་སྐུ་སྤྲུལ་ནས། སྐུ་ལས་འོད་ཟེར་སྣ་ཚོགས་འབྱུང་གྱུར་པ། ཀུན་གྱིས་མཐོང་ཞིང་གསུང་ཐོས་ཕྱག་འཚལ་ལོ། 11 མགོན་མེད་ཟས་སྦྱིན་གྱིས་མཆོད་ཕྱིར། སྟོན་པ་སེང་གེའི་ཁྲི་ལ་བཞུགས་བཞིན་དུ། སྐུ་ནི་མི་སྣང་འོད་ཀྱི་ཕུང་པོར་གྱུར། གསུང་གིས་ཆོས་སྟོན་མཛད་ལ་ཕྱག་འཚལ་ལོ། 12 ཁྱིམ་བདག་སྤྱན་རས་མཆོད་པའི་ཕྱིར། སྐུ་ཡི་འོད་ཀྱིས་སྟོང་གསུམ་བར་དུ་ཁྱབ། པདྨའི་གདན་ལ་སངས་རྒྱས་བཞུགས་པར་སྤྲུལ། ཀུན་ཀྱང་བདེ་འགྲོར་སྤྲུལ་ལ་ཕྱག་འཚལ་ལོ། 13 རྒྱལ་པོ་གཤིན་རྗེ་མཆོད་པའི་ཕྱིར། ལྟེ་བའི་འོད་ཀྱིས་སྟོང་གསུམ་བར་དུ་ཁྱབ། འོད་དེས་རེག་ཅིང་སྒྲིབ་པ་རྣམས་དང་བྲལ། ཅི་སོགས་འབྲས་བུ་ཐོབ་ལ་ཕྱག་འཚལ་ལོ། 14 རྒྱལ་པོ་ཨིནྡྲ་མཆོད་པའི་ཕྱིར། རྒྱལ་པོ་གཏོར་བའི་མེ་ཏོག་ཐམས་ཅད་ཀྱང་། རིན་ཆེན་ཤིང་རྟ་ཚོགས་ཀྱིས་སྟོང་གསུམ་ཁྱབ། ཀུན་གྱིས་གསལ་བར་མཐོང་ལ་ཕྱག་འཚལ་ལོ། 15 གཟུགས་ཅན་སྙིང་པོ་མཆོད་པའི་ཕྱིར། རོ་བརྒྱ་ལྡན་པའི་ཟས་ཀྱི་སྣོད་བཀང་ནས། ཕྱག་མཐིལ་ས་ལ་བརྡབས་པས་ཉལ་བ་ཡི། སེམས་ཅན་ཚད་མེད་བསྒྲལ་ལ་ཕྱག་འཚལ་ལོ། མཚུངས་མེད་སྟོན་པའི་ཆོ་འཕྲུལ་སྣ་ཚོགས་ལ། ཅུང་ཟད་ཙམ་ཞིག་བདག་གིས་བསྟོད་པ་ཡིས། དགེ་བས་འགྲོ་བ་སེམས་ཅན་ཐམས་ཅད་ཀྱིས། ཆོ་འཕྲུལ་ཚད་ལྡན་རྒྱལ་བའི་སྐུ་ཐོབ་ཤོག།